སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་ཀཿཐོག་རྒྱལ་སྲས་རིན་པོ་ཆེ་འགྱུར་མེད་བསྟན་པ་རྒྱལ་མཚན་མཆོག་ཕྱི་ཟླ་11གི་ཚེས་19རེས་གཟའ་ཟླ་བའི་ཉིན་བལ་ཡུལ་གནས་མཆོག་ཡང་ལེ་ཤོད་དུ་དགོངས་པ་རྫོགས་འདུག། དེ་རིང་ཕྱི་ཚེས་22ཀྱི་སྔ་དྲོ་ཞིང་གཤེགས་རིན་པོ་ཆེ་མཆོག་གི་འདས་མཆོད་གོ་སྒྲིག་ཚོགས་ཆུང་དང་། བལ་ཡུལ་ཀཿཐོག་གཞིས་ཆེན་བེ་རོ་གླིང་དགོན་པ། ཀཿཐོག་ཨ་འཛོམས་དགོན་པ། མགོ་ལོག་ཐེབས་རྩ་ཁང་དང་སྐལ་བཟང་རྡོ་རྗེ་ནང་མི་བཅས་འབྲེལ་ཡོད་ཐུན་མོང་ནས་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། ཚེས་11ཉིན་གྱི་ཞོགས་པ་ཞབས་ཏོག་པ་བླ་མ་གོང་འཕེལ་དང་མཉམ་དུ་རིན་པོ་ཆེའི་ཐུགས་དགོངས་བཞིན་རྐང་ལམ་དུ་ཕེབས་པའི་སྐབས། ཕེབས་ལམ་ནས་ཞབས་སྣེ་བགྲེས་པའི་རྐྱེན་བྱས་ཏེ་གློ་བུར་དུ་དགོངས་པ་རྫོགས་ཡོད་པ་འཁོད་ཡོད་པ་རེད། དེའི་སྐོར་ལ་འདས་མཆོད་གོ་སྒྲིག་ཚོགས་ཆུང་གི་མགྲིན་ཚབ་པ་ཡང་ལེ་ཤོད་ཨ་འཛོམས་དགོན་པའི་རྒན་ནོར་བུ་བཀྲ་ཤིས་ལགས་ཀྱིས་ཞིབ་ཕྲ་གསལ་བཤད་འདི་ལྟར་གནང་བྱུང་། ཨོ་ད་ཞབས་ཕྱི་པ་དང་མཉམ་དུ་མར་ཕེབས་ཡོང་དུས་ཞབས་ཕྱི་པ་གིས་ད་ལམ་ཁ་དེ་ནས་ཁྱོད་རང་ནི་ད་མ་ཕེབས། དེ་འདྲའི་ལམ་ཁ་ཡག་པོ་མི་འདུག་གསུངས་འདུག། ད་ཁྱོད་རང་ལྟ་ད་ནི་ལམ་ཁ་ཡག་པོ་ད་ཁྱོད་རང་ཧ་གོ་ཡོད་མ་རེད་མ་འདུག་ཟེར་གསུངས་གི་འདུག་ཟེར། ད་དེ་ནི་ཡ་དེ་ནི་ལམ་ཁ་ཡག་པོ་ཡོད་ན་ད་དེ་ནི་ཡོད་མེད་ད་ཁྱོད་རང་ཡང་གཅིག་བྱས་ན་དེ་ཕར་ཕྱོགས་ལྟ་ད་ལབ་གི་འདུག་གསུངས་སོང་གསུངས་སོང་། དེ་འདྲ་བྱས་ནས་གསུང་གི་འདུག་ཟེར། ཨ་ནི་དེ་ནི་ཞབས་ཕྱི་པ་དེ་ཕར་ཏོག་ཙམ་ལྟ་འགྲོ་རུ་འགྲོ་རུ་བྱས། ཕར་ཏོག་ཙམ་ལྟ་འགྲོ་རུ་བྱས་ལབ་ན་གོམ་པ་ཁ་ཤས་བརྒྱབ་འདུག། ཕར་འགྲོ་དུས་ཚང་མ་ལ་རིན་པོ་ཆེ་ཨ་ནི་མ་ཨ་ནི་ད་ཡང་བསྐྱར་དེ་ནི་ད་དང་པོ་བཞུགས་བསྡད་ཡོད་ར། ཁྱོད་འགྲོ་ལབ་ནི་ཕར་འགྲོ་དུས་རིན་པོ་ཆེ་བཞུགས་བསྡད་ཡོད་རེད། དེ་ནི་དེ་ཚོ་ཡང་ཕར་འགྲོ་དུས་ད་རྡོག་སྣེ་འདྲེད་དེ་མ་དེ་ཚོ་འདྲེད་ད་ཤོར་ཤག། དེ་ནི་དེ་ག་རང་ལ་འདྲེད་ད་ཤོར་ཡོང་དུས་ཞབས་ཕྱི་པ་གིས་མཐོང་ཤག་འདུག། དེ་ཚོ་འདྲ་འདྲ་བོ་དེ་དེ་ག་རང་ཧ་གོ་གི་ར་འགྲམ་ལ་ཡོད་རེད། ཨ་ནི་མཐོང་ནི་ཕར་རྒྱུག་ཙང་ཞབས་ཕྱི་པ་ཁོ་རང་ཡང་མར་འདྲེད་ད་ཤོར་ནི་ཁོ་རང་གི་རྐང་པ་རེད་དེ་ཚོ་ནི་རྨ་བཟོ། ཨ་ནི་སྐེ་དང་དེ་ཚོ་ལ་དཔེ་འབུར་ཏོ་ཆེན་པོ་དེ་འདྲའི་ད་གྲང་རྒྱུ་ར། དེ་འདྲ་ཆགས་འདུག། ཨ་ནི་དེ་ནི་དེ་མ་ཐག་ཏུ་དེ་འདྲའི་འདྲ་བོ་བྱས་ནས་ཁོང་རང་གི་ཡིན་ན་ཡང་ཅིག་ད་ཁ་སང་ང་ཚོ་གི་དེ་ནི་གསལ་བསྒྲགས་ཀྱི་ངོ་ལ་ཡོད་མེད་ངས་ད་ཏག་ཏག་གསལ་པོ་ཞུ་མ་སོང་། དེ་ནི་འདི་ཁོང་གི་ད་ཐུགས་དམ་བཞུགས་སྟངས་འདྲ་འདྲ་བོ་ཟེར་དགོས་ར། མཉམ་བཞག་གི་ཚུལ་འདྲ་བོ་གཉིས་འདྲ་འདྲ་ཅིག་བྱས་ནས་དེ་ནི་དེ་ག་རང་ལ་ཨ་ནི་ཁོ་ཆགས་སོང་བ་རེད། རི་ཁྲོད་ཡང་དེ་ག་རང་ད་འདི་ཡ་རི་སྒང་དེ་རེད། རྒྱབ་ལོགས་དེ་ག་རང་གི་སྒང་རེད། གསལ་བསྒྲགས་ལྟར་བྱས་ན་ཕྱི་ཚེས་27གྱི་ཉིན་ཆུ་ཚོད་5པ་བར་དད་ལྡན་སེར་སྐྱ་མི་མང་ཡོངས་ལ་སྐུ་གདུང་མཇལ་ཁ་གནང་རྒྱུ་ཐག་གཅོད་བྱུང་འདུག། ད་བཟང་སྤྱོད་སྨོན་ལམ་དང་ད་འདི་འདྲའི་གི་སྨོན་ལམ་ཁག་གི་རིམ་པ་དང་ད་ཞབས་འདི་ཁོང་གི་ད་དགོངས་རྫོགས་ཀྱི་ཆེད་དུ་ར་བ། ཁོང་དང་དེ་ནི་ཁོང་གི་ད་ས་ལམ་གྱི་བར་ཆད་ལ་ད་ཅིག་ས་ལམ་གྱི་མངོན་རྟོགས་ལ་བར་ཆད་མེད་ཡ་དང་དེ་ག་ནང་བཞིན་གྱི་འབྲེལ་ཐོགས་དེ་ཚོ་གི་ཆེད་དུ་ཨ་ནི་ད་ཅིག་བཟང་སྤྱོད་སྨོན་ལམ་རེ་དམིགས་བསལ་དུ་ད་ད་ལྟ་དེ་ཚོགས་བསྡད་མཁན་དེ་གསལ་བསྒྲགས་དེ་རིང་མ་གཏོགས་ད་དེ་རིང་ཞོགས་ཀས་རྐྱང་ར་བ། དེ་རིང་མ་གཏོགས་རྐྱང་ཡོད་མ་རེད། དགོན་སྡེ་དེ་ཡང་དགོན་སྡེ་འདི་ལ་ཨ་འཛོམས་དགོན་དང་དེ་ནས་བེ་རོ་གླིང་དགོན་པ་གི་ད་དགེ་འདུན་པ་རྣམ་པ་གཅིག་པུ་ད་ལྟ་གཙོ་བོ་དེ་ཚོགས་བསྡད་ཡོད་རེད། དེ་མ་གཏོགས་པའི་ད་ལྟ་ཚོགས་མཁན་དེ་ནས་རིམ་པ་བཞིན་དུ་ཕེབས་ཡ་མ་གཏོགས་པའི་དེ་རིང་དེ་འདྲ་ཅིག་རེད། དེ་ནས།